ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་དེ་འདྲ་ད་གལ་མེད་ར། ད་བདེ་ལེགས། སངས་རྒྱས། འདི་རེད། དེ་རིང་གཟའ་ཉི་མ་རེད་བ། སངས་རྒྱས་ཚེ་རིང་ད། སངས་རྒྱས་ཚེ་རིང་ད་ཉི་མ་གཉིས་གསུམ་ནས་སློབ་གྲྭ་འགྲོ་ཡོད་མ་རེད། ད་བེ་བི་རུམ་ལ་སྐྱེས་མེད་རེད། ཁ་སང་ནས་མིག་ན་ཆི་ས། མིག་ན་མིག་སྐྲངས་ཆི་ས། ད་དེ་རིང་མིག་དཔེ་ཡག་པོ་དྲག་དང་པོ་ནས་ཡག་པོ་དཔེ་དྲག་ས་ར། ད་དེ་རིང་ད་དཔེ་དྲག་ཤག་དེ་གཟའ་ཉི་མ་སང་ཉིན་ནས་ཡང་བེ་བི་རུམ་འགྲོ་དགོས་ར། འོ་དེ་གི་ད་དེ་རིང་ཁོ་འཆམ་འཆམ་ཅིག་ག་པར་ཁྲིད་དགོས་ཡིན་ན་བསམ་བཏང་དེ་སྙིང་རྗེ་ནང་ནང་དེ་དེ་ན་ཉོབ་ཀྱི་འདུག་ཕྲུ་གུ། འོ་དེ་གི་འཆམ་འཆམ་ཅིག་ག་པར་ཁྲིད་དགོས་བསམ། ད་དང་པོ་ནས་ལ་ང་ནང་ཅིག་གཙང་མ་བཟོ་དེ་བྲོས་ཡིན། ནས་ད་བྲོས་ཚར་ཡིན་ར། དེ་ནང་ཅིག་གཙང་མ་བཟོ་དེ་ཐུག་གོ། ཨ་བེ་བེ་ང་གཉིས་ཆོམ་ཐུག་གོ། སངས་རྒྱས་ཚེ་རིང་ཡ། སྦག་སྦག་འགྲོ་ལ་ནི་ཡ་ང་ལ་ཧེལ་མེཊ་གྱོན་ཁྱི་ཡོང་གི་རེད། ང་བར་བར་པི་བར་བར་ཁྱི་ཡོང་གི་འདུག་རྒྱ་བོར་ཅེས་ཏེ་ཁོ་ར་ཏུ། ཨ་ཡ། ཏིས་གོ་ད་མ། ཨེ་འདི་འདི་ཐུ་རི་ཤོག་གོ་རེད་ཨ། ཏི་གོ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 ་སྐར་མ་1་གོ་ཨ། སྐར་མ་1་གོ་ཨ། ཁྱེད་རང་གྱོན་ང་ཡང་གོན་ག་བ་འདྲེ་ཡ། ད་ག་ཅིན་པི་གེ་ཁྱེད་རང་། ཁྱེད་རང་ག་ཅིན་པི་ཡ་མ་ཨ་མ་གྱོན་ཚན་དེ། ད་ཁྱེད་རང་གྱོན། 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 ཡ་ཡ། ཁྱེད་དེ་ངས་ག་འདྲས་གྱོན་ཡོད་ནི། དེ། ཨ་ཡོ། དང་པོ་ཁྱེད་ཅམ་གོ་ར་མ་ཅམ་ནི་ལ་ཧེལ་མེཊ་གྱོན་གའོ་འདྲེ་འདྲེ་མ་ར་མ་ཏིས་གུ་ད། སངས་རྒྱས་དང་གི་ནི་འགྲོ་ལ་ནི་ཁོ། པ་ལ་ཧེལ་མེཊ་གོ་ང་ལ་བསྐོས། ཁོ་རང་ངའི་ཧེལ་མེཊ་གྱོན་ཅི་ག་ཞིག་འདུག་ད་ཆོམ་ཚ་ད་ང་ནི་འགྲོ་ཡིན། ཉི་མ་ཚོ་ཤར་དེ་ཞིག་དང་གི་རང་ཉི་མ་མི་འདུག་ད། གའོ་འགྲོ་སངས་རྒྱས་ང་ནི། ལྕོག་ལམ་ས་འགྲོ་ཡ་ར་མ་མ། ང་ནི་ལྕོག་ལམ་ས་ཅིག་འགྲོ་དགོས་བསམས། ལྕོག་ལམ་ས་ལ་ངའི་ཨ་ཅག་ཡོད་རེད། ང་རང་ཨ་མ་གཅིག་གི་ཨ་ཅག་གཅིག་ཡོད་ར། མནའ་མ་སླེབས་བསྡད་ཡོད་རེད་དེ་ལ། འགྲོ་དགོས་བསམས་ཡུན་རིང་པོ་འགྲོ་སྟེ། ང་ནི་ག་ལེ་ག་ལེ་སྦག་སྦག་བཏང་། ད་ལྟ་བར་དུ་ཁོ་ཁྱེར་ནས་སྦག་སྦག་བཏང་ནས་སྐལ་བཟང་གླིང་བར་དུ་མ་འགྲོ་མེད་ད། དེ་རིང་ལྟ་བ་ད་ག་ལེ་ག་ལེ་འགྲོ། ག་ཚོད་བར་དུ་མ་བཏང་ནས་བྱས་ནས་བསྡད་འདུག་ར། ག་ལེ་ག་ལེ་ལེ་ཅིག་ག་འདྲ་གཅིག་གཉིས་ན་ལས་དེ་འདྲ་ལས་ཅིག་ཡ་ཡ། སངས་རྒྱས། སངས་རྒྱས། ཧེ་ལོ་ལབ། ཧེ་ལོ། བཱའི་བཱའི་ལབ། བཱའི་བཱའི། ང་ཚོ་འགྲོ་གིན་ད་ལབ། དེ་ལྟ་ད། ང་ཚོ་འགྲོ་གིན་ད་ལབ། ང་ཚོ་འགྲོ་གིན་ཡོད། ཡ་ཡ། ཅེལ་ཐུག་གོ། སངས་རྒྱས་ང་ནི་ལྕོག་ལམ་སར། ཀེན་སེལ་ཆགས་སོང་། སྦག་སྦག་དེ་བཞག་ཤག་ཁ་ཅིག་ན་དེ་རིང་མེ་ར་ཐོན་རྒྱུག་བསྡད་འདུག་མི་འདུག་རོ་བཏང་གི་མི་འདུག་ལྕོག་ལམ་སར་ནི་གང་། གང་བར་དུ་འགྲོ་ཡིན་ད་ང་ནི་ཡ། བཏང་མི་འདུག་དེ་ལོ་ལེ། ད་རྨོ་པོ་བཙལ་ཏིས་འགྲོ་དེ་ནང་ལོག་འགྲོ་ཡིན། ཉིན་རེ་གཞན་པ་ཡང་ནང་རུམ་གཅིག་ཁོ་རང་འཛུལ་འདི་ར་ཉོབ་ཀྱི་ར་བསམ་ནས་ད་ཅིག་ང་རང་ཨ་ཅག་ཚ་ལ་འཆམ་འཆམ་ཅིག་ཁྲིད་འགྲོ་བྱའོ་བསམ་སི་ཕ་གི་ལ་ཡང་བེ་བི་ཆུང་ཆུང་ཅིག་ཡོད་ར། ཧ་རོ་ཡ་ཡ། ཡ་ད། ལྕོག་ལམ་ས་ཅིག་འགྲོ་དགོས་བསམ་ན་མི་འདུག་དེ་ནང་སླེབས་ཡིན། ཨ་ནི། ཉིན་ཁ་ལ་སྤོ་སྤོ་རྨོ་རྨོ་ཁོང་ཚོ་བསྡད་ཤོག་ལབ་བྱ་ཡོད། ཉི་མ་ཨ་ཚ་ཚ་ཚ་ལབ། ཉི་མ་ཨ་ཚ་ཚ་ཚ། ལ་ད། ཚ་བ་ཚ་བ་འདུག་ལ་ད། ཨ་ཡ། ཇ་ཀེཊ་གྱོན་ག་ཅི་ཚ་ཞིག་ད་ཚ། ད་ཁྲེབ་ཏོ་ག་བ་ཚ་དེ་ཤི། ཉན་གི་མི་འདུག་ཡ། ཕི་རིཇ་སྒང་ལ་གར་ཡ། དེ་ཌརཀ་ཅོག་ལེཊ་ཨ་མ་ཀོ་ཧྥི་ཅོག་ལེཊ་ཁྱེད་ཟ་གི་ནི་མ་རེད། ཨ་མ་བི་ཤ་ག་ཆེན་ཁྱེད། ཁྱེད་ཟ་གི་མ་རེད། ཨ་མ་དེ་ཁ་ཏེ་ར་མ། ཕི་རིཇ་སྒང་ལྟ་གི་ལྟ་གི་ལ་ཟེར་ར་ངས་ཊེ་བལ་སྒང་བཞག་ག་ཆེན་པ། ཕི་རིཇ་སྒང་ཌརཀ་ཅོག་ལེཊ་ཀོ་ཧྥི་དེ། ཁོ་སོ་འཕྲོ་བརླག་འགྲོ་གི་འདུག་ཡ། སོ་ཟི་ལ་སྒང་སྒང་ལ་ར་འཕྲོ་བརླག་འགྲོ་ར་འགྲོ་ར་ཆི་ཤ། དེ་ངེད་ཀྱི་བེ་ཤན་པ་ཅོག་ལེཊ་ཡུན་རིང་པོ་སྤྲད་མེད་ད། ཡ་གང་ཛ་གི་ལ་ཟེར་ར་ཏག་ཏག་ར་ཡ་ཅག་ང་དྲན་པ་ཁོ་རང་ཅི་ཤི། ཡ་ད་པི་ལེ་ནིང་ནི་ཕི་ལོབ་ཆགས་སོང་། ལྕོག་ལམ་ས་ལ་ཨ་ཅག་ཚ་ལ་འགྲོ་དགོས་བསམ་ཟེར་ར། ཕ་དེ་ཨ་ནི་དགོང་དག་ལོག་དགོས་བསམ། ད་སང་ཉིན་ང་རང་འགྲོ་ཡ་ཡིན། ཁོ་རང་བེ་བི་རུམ་ལ་བསྐྱལ། ཨ་ནི་ནེག་སི་སང་ཉིན་མ་ལ་ཁོ་སྙིང་རྗེ་ཕ་གི་ཁྲིད་འོ། དེ་རིང་མ་གཞི་ནི་མེ་ར་ཐོན་རྒྱུག་དེ་ཡོད་ར། རོཌ་ལ་བཏང་ཡ་མི་འདུག་ད་ནེག་སི་སན་ཌེ་ལ་ཕ་གི་ལ་ནམ་རྒྱུན་ཉི་མ་ཁ་སང་ངའི་བར་ཌེ་རྩི་ས་ལ་བེ་བི་རྩེད་མོ་རྩེ་ས་ཡག་པོ་འདུག་འོ་དེ་ལ་ སྙིང་རྗེ་ཁོ་འདི་ལ་སྐྱིད་ད་ཆོས་འགྲོ། ད་next Sunday ལ་འོ་འདི་ལ་ཁྲིད་བ། སན་ཌེ་ལ་ཁོ་འཆམ་འཆམ་ཁྲིད་ན་ཏིས་སྐྱིད་པོ་རེད་བསམ་སོང་ངེད་ཀྱི་ར། ཆུ་ཊི་ར། ཉི་མ་ཉིན་གང་བེཌ་རུམ་ནང་འཛུལ་ཡང་ནང་ལོགས་ལ་ཡང་འཛུལ་དེ་འོ་ར་རྩེད་མོ་ག་ཚོད་པོ་དེ་རྩེ་འོར་དེ་ནང་ག་ཚོད་རྩེད་མོ་དེ་ར། ཏིས་ཅི་ལ་ཉོབ་འགྲོ་གི་འདུག་ད་ཏག་ཏག་གཡུག་བཏང་གི་འདུག་ཁོ་གི་ཡ། ཡ་ཡ་ཏག་ཏག་ན་ང་། ངེད་ཀྱི་favorite channel། མོ་ཁ་ཅིག་ར་བ་དེ་ཚུ་ཆུ་དེ་རེད་orange color དེ། ཞིང་ཁ་ལས་ཀ་བྱེད་སབ་ཇི་བཙོང་ག་འགྲོ་འདི་བྱེད་ཀྱི་རེད། འདྲ་མི་འདྲ་བཙོང་གི་རེད་མོ། ད་མོ་གཅིག་ཉོ་ག་ལེ་ཡིན་ས་རེད་དེ་ཁོང་ཚོ་མི་གཞན་པ་ནང་ལ། ཨ་ཡོ། ད་ང་ཚོ་ཉུང་ཁ་ལ་ཟ་ཚར་ཨ་མ་ཁོང་ཚོ་ལོག་ཚར་ས་ར། སངས་རྒྱས་ཚེ་རིང་ཉལ་ཡ་ཅེས་མི་འདུག་ད་རང་ངེད་ཀྱི་YouTube ནས་baby sleeping music ལ་ནི་སར་ཆི་ཡིན་པ། ཉལ་སོང་ཁོ་ཡ། དཔེ་ཡག་པོ་ཉལ་སྟེ། མིའུ་ཟིག་དེ་སའིཌ་ལ་བཞག་ཁོ་ལ་དེ་ལ་ཏག་ཏག་ཏག་བྱས་ཡིན་པ་ཉལ་སོང་ཝེ། གཞན་པ་ཉལ་རོགས་ཁོ་རོགས་བྱེད་ཀྱི་མི་འདུག་དེ་ད་ལྟ་མ་ཉལ། དེ་ཕྱི་པོ་ཉལ་ར། དེ་ཆུ་ཚོད་6་པ་བར་དུ་ཉལ། དེ་མཚན་ལ་ཉལ་རོགས་བྱེད་མ་རེད་ཡང་ཁོ། ད་ཁོ་ཉལ་ས་དེ་ཁོ་ཏིས་ཅི་ལ་མིག་ལ་ཨེ་འདྲའི་ཇེ་ལི་ཇེལ་བྱུག་འགྲོ་ཤོད་ཁོ་མིག་ན་གི་འདུག་ཁ་སང་ད་ལྟ་ད་དྲག་དེ་རེད་ན་ཡང་ཇེལ་དེ་བྱུག་དགོས་ཡང་། ཡ་ཡ་ད། ཆུ་ཚོད་དགོང་དག་ཆུ་ཚོད་5་པ་རེད། པི་ང་ཉལ་ཡིན་པ་ད། ཇ་བསྐོལ་ཏེ། བ་ལང་འོ་མ་གང་ལ་མ་ལའི་རེད་ད། མ་ལའི་གང་ཆག་པ་དེ་འདྲ་དེ་དེ་ཤི། དེ་ངས་ད་གིན་དེ་གཅིག་སྟོན་གོ་ཨ། ད་གིན་ཨ་མེ་ཛོན་ནས་གཅིག་ང་ར་སླེབས། ཨིན་སི་ཊ་གྷ་རམ་ནང་ཞེ་པོ་དར་གི་འདུག་དེ། ལ་ཀི་ཝུཌ་ལ་ནི། དེ་རིང་སླེབས་ས། ངེད་ཀྱི་ཨ་མེ་ཛོན་ནས་ང་ཡིན་པ་ག་ཅི་ན་ཨིན་སི་ཊ་གྷ་རམ་ནང་ལ་ཡིད་ཆེས་མི་འདུག་ཨིན་སི་ཊ་གྷ་རམ་ནང་ལ་ཡང་ཅ་ལག་ཡག་པོ་འདྲ་སྟོན་ག་བྱེད་ཡང་རྗེས་ལ་དེ་ལས་ར་ལོ་ག་འདྲ་ཞིག་སླེབས་ཀྱི་འདུག་ང་ཨིན་སི་ཊ་གྷ་རམ་ལ་ཡིད་ཆེས་མ་སོང་ར། དེ་ད་ལྟ་དེ་ཤིང་སྦོམ་པོ་སླེབས་འདུག་ཨིན་སི་ཊ་གྷ་རམ་ནང་ལ་འདྲ་པོ་སླེབས་ཀྱི་རེད་བསམ་སོང་། ངས་ཨིན་སི་ཊ་གྷ་རམ་ང་མེད། ཨིན་སི་ཊ་གྷ་རམ་ང་མེད། ཨ་ནི་ཕེ་སི་བུག་ནས་ང་ཡིན་པ་དེ་རིང་སླེབས་སོང་ར། དེ་ཤིང་དེ་ག་རེ་རེད་ལབ་ན་འདི་རེད་ལབ་ཀྱི་འདུག་ད་ཧ་གོ་མ་སོང་། དེ་ལ་ང་ཚོ་ལ་དྭགས་གནམ་གཤིས་ལ་བསྡད་ཀྱི་ཡོད་ན་མེད་ན་ངས་ཇ་བསྐོལ། ཨིན་སི་ཊ་གྷ་རམ་བསྡད་ཀྱི་ཡོད་མེད་དེ་ལ་བསྡད་ཀྱི་ཡོད་མེད་ཧ་གོ་མ་སོང་། ད་གནམ་གཤིས་ལོ་བ་ར། དེ་ཤིང་གི་ག་རེ་ལབ་རེད་ལབ་ན། ལ་ཀི་ཝུཌ་ལབ་ཀྱི་འདུག་དེ་ཁོ་རང་ལ་Brazil lucky wood། དེ་གི་ནང་ལ་ག་རེ་བྱེད་ཀྱི་རེད་ལབ་ན་means negativity དེ་ཆགས་མ་རེད་ལབ་ཡ་ཅོ། སོ་སོ་ཁ་ཤས་ནང་ལ་མི་གཅིག་པུ་འགྲོ་ཡོད་ན་བསམ་བློ་འདྲ་མི་འདྲ་འཁོར། བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ཡ། བསམ་བློ་འདྲ་མི་འདྲ་འཁོར་སེམས་པ་སྦུ་སུ་དོག་པོ་ཆགས་ཨེ་འདྲ་བྱེད་ཀྱི་འདུག་དེ་གི་དེ་ཏིས་ཆེན་པོ་ཆགས་ནས་ཁོ་རང་གི་ལོ་མ་དང་དེ་འདྲ་གི་ར་ཏིས་positive energy སླེབས་ཀྱི་རེད་ལབ་ཡ་ཅོ། ད་དངོས་གནས་ཡིན་མིན་ཡང་མ་ཟེར་ར། ཡིན་ནའི་ང་ཚོ་ཨེ་འདྲ་མཐོང་ར། ནང་ལ་སོ་སོ་གཅིག་པུ་བསྡད་དགོས་ར། འོ་དེ་ད་husband མེད་རེད། བེ་བི་ང་གཉིས་གཅིག་པུ་ར། འོ་དེ་གི་ཨེ་འདྲ་མཐོང་ར། ད་ཉོ་ཉོ་ནི་འགྲོ་ཡ་ཅོ། དེ་ངེད་ཀྱི་ང་ཡིན་པ་ཨིན་སི་ཊ་གྷ་རམ་1500་བྲིས། 1499། ཨ་མེ་ཛོན་ནས། ལྟ་བ་ད། ག་འདྲ་འདུག་ར། ཨ་ནི། ཡང་གཅིག་ཨ་མེ་ཛོན་ནས་ང་སྒོར་མོ་200་200་ཁེ་པོ་རེད། འོ་འདི་ད། མེ་ཏོག་དེ་འདྲ་ཡ་ད། ཨ་ནི་པི་ལན་ཊི་ཨ་མེ་ཛོན་ནས་སྒོར་མོ་200་བྲིས། འདི་ད་ང་ཚོ་ཤེས་བྱ་ལ་ཨེ་འདྲ་བཀོད་ནས་གཡུག་བཞག་གི་རེད། ད་འདོད་དེ་ལ་ངས་ང་ཡིན་ད། སྒོར་མོ་200་ལ། དང་པོ་རང་ལེགས་སོ་འདི་ད་ཡོ། འདི་ད་ཁ་སང་ནས་ཡོད་ད། ཡིན་ནའི་ངས་ཆུ་ནང་ལ་བཏབ་ཡོད་ར། དེ་ང་ཚོ་ཤེས་བྱ་འདི་ལ་ད་ལ་ཆུ་གི་མ་འཕྲོད་ན་ག་རེ་ཡིན་ན་ལོ་མ་དེ་ཨེ་འདྲ་ཚིག་གི་འདུག་ར། ག་ལེ་ག་ལེ་བྱས་ནས་དེ་ངས་ཀྱི་ས་ལ་བཏབ་ཡིན། ཡང་པོཊ་ལ་བཏབ་ཡིན། པོཊ་ས་ལ་བཏབ་ཡིན་པ། དེ་གཅིག་སྟོན་དགོས། དེ་སངས་རྒྱས་ཚེ་རིང་གི་ཇེ་ཀེ་ཊི་སྒོར་མོ་1000་ང་ཡིན་ལ་ས། ད་ཁོ་ག་ཅི་ཞྭ་མོ་སི་ཊ་ཆི་ཤ་ར་ཚར་ཡོད་མ་རེད། ད་ཁོ་ཡོད་ན་ལྷག་བྱུང་མི་འདུག་དེ་ཁོ་ག་ཅི། རྐང་པ་ཏི་ད་ལྷག་ཚེ། སྐུད་པ་དེ། དེ་གཅིག་པུ་སྐུད་པ་འདང་མ་ས་དེ་མིག་སི་ཆེ་ཤེ། རྐང་པ་ཏི་ད་ལྷག་ཚེ་མ་ཞྭ་མོ་སི་ཊ་ཆི་ཤ་ཁོ་ལྷག་བྱུང་མི་འདུག་ཁོ་ལ་བིས་ཀོན་འགྲོ་ན་མ་ནི་མི་འདུག་ཨ་ཡ། དེ་ངས་ཇེ་ཀེ་ཊི་སྟོན་གོ་ཨ། སྟོན་ལ་ཇེ་ཀེ་ཊི་ང་འདི་གམ་ཡག་པོ་ལེགས་ཀྱི་བསམ་མ་སོང་དྲང་པོ་ལབ་ར། ག་ཅི་ན་ཇེ་ཀེ་ཊི་དེ་འདྲ་ལ་ར། དེ་འོ་ནི་གཅིག་ཉོ་ད་ཇེ་ཀེ་ཊི་1500་ད་མིག་བཙུམ་ནི་རེད། དེ་སྒོར་མོ་1500་ཨེ་འདྲའི་ཀོ་ལི་ཊི་ཡག་པོ་ལེགས་ཤི། དེ་གང་ལ་དེ་རེད། ལོ་4་ཙོག་པ་གི་ང་ཡིན་པ་ངེད་ཀྱི་ད་ལྟ་ཁོ་ལོ་3་ར། ཁོ་དང་པོ་རང་ལོ་3་ཙམ་སྟེ། ཀོ་ལི་ཊི་དེ་འདྲའི་ཡག་པོ་ལེགས་ཤག་དེ་གང་ལ་མིག་མ་ལྟ་ནས་ཨོན་ལན་ལ་ཡང་པར་ལ་ལྟ་ནས་ང་རྒྱོ་ར། དེ་གང་སླེབས་ཀྱི་རེད་ང་རང་གི་ཧོབ་ཅི་མི་ད། དེ་ཡག་པོ་སླེབས་ན་ར་ཡང་རྗེས་ལ་ཇེ་ཀེ་ཊི་ལོ་ག་དེ་འདྲ་ཡ་སའི་ཛི་ཆེ་སའི་ཅིག་ང་དགོས་བསམ་སོང་ཁོ་ལ། དགུན་ཁ་ལ་ཡང་དགོས་ར་ཇེ་ཀེ་ཊི། ད་ལྟ་ཇེ་ཀེ་ཊི་ཨེ་འདྲ་འདྲ་བོ་ནག་པོ་ཅིག་ཡོད་ར་ཉི་མ། ཀརྨ་འབྲུག་པོ་གི་དགུན་ཁ་སྐབས་སུ་ཁོ་ལ་རྔན་པ་བསྐུར་རྒྱུ་ནག་པོ་ཅིག་ཡོད་རེད། ཇ་ཀེཊ་ཡོད་ད་ཡོད་རེད་ད་ཁོ་ལ་ཡ། ཉི་མ་ངའི་ཨ་ཅག་གིས་བསྐུར་རྒྱུ་དེ་འདྲའི་གྲང་རིགས་ར་བ་དང་དེ་འདྲ་ཡོད་རེད་མཐུག་པོ། ཡིན་ན་ཡང་ད་དེ་ལ་གནམ་གཤིས་གྲང་མོ་སྐབས་སུ་ར། དེ་སྒང་ལ་ཐ་ལ་ཚུགས་ར། ལམ་སང་བཙོག་པ་ཆགས་ཀྱི་ཕྲུ་གུ། ཨ་ནི་བྷ་སི་ཀེཊ་འཕང་སྟེང་ལ་རྩེད་མོ་རྩེ་ག་འགྲོ་ཡིན་འདྲ་བྱེད་ཀྱི་ར། བརྗེ་པོ་རྒྱག་མང་པོ་དགོས། ད་ལྟ་ཞོགས་ཀས་བསྐོན་ན་ཉིན་གུང་ལ་བརྗེ་པོ་རྒྱག་དགོས་ཁེལ་གྱི་རེད། མཚམས་མཚམས་ད་སློབ་གྲྭ་འདྲ་ནི་མེད་ན་ད། ཉིན་གུང་ནས་ཡང་དགོང་དག་བརྗེ་པོ་རྒྱག་དེ་འདྲ་དགོས། ཨ་ཡ། ཡ་ད་ཇ་བསྐོལ་ཚེ་ང་ནི། ད་ཇ་བཏུང་གི་བཏུང་གི་ནི་ཕྲུ་གུ་ད། ཇ་གཅིག་སང་གི་ཡ་གཅིག་རེད་ད། ཡང་མ་ལ་ལོ་གུ་ཅི་ཕྲུ་གུ་ལ་ཇ་སྤྲད་ཡོད་མ་རེད། ཧ་གོ་གི་ཡིན་ནའི་ཁ་ཆུ་བོར་ད། ཕྲུ་གུ་བད་ཁོ་རང་ཇ་སྐོར་ལ་ཉན་གི་མ་རེད། ཇ་མ་སྤྲད་ན་ད་ངུ་ནི་རེད་འགྲོ་གི། སང་གི་ཤོག་མ་མ་ཕྱི་ལོགས་འགྲོ་ཤོག་ཨ་མ་ནས་ཕྲུ་གུ་སྤྲད་ཤོག་རྒྱུག་ནི་ལས་ཀ་བྱེད་ད། ཨོই། རྒྱབ་ལོགས། ཏིས་ཀ་མ་ཏིས་ཀོ་ཏིས་ཀོ་འགྲོ། ཨ་མ་པ་པི། ད་དུང་ལངས་ར་འགྲམ་པ་པུ་ར་སྐྱོབ་རེད་འགྲོ། བསྟན་ད། ཨ་ཀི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 ་དགོན་ཆི་ད་མ་ག་འདྲ་རེད་དགོན་ཆི་ད། ཨོ་ལབ་ཡུ་ལབ་ཨེ་འདྲ་ཆི་སྐོར་ད། ཡ་མ་ཡ་ནུས་འགྲོ་ད་ཡ། ཨ་མ་ནུས་འགྲོ། ཨ་པ་ལེ་ལེ། ཡ་ད་ནུས་འགྲོ་ད་སྤང་ལ་བསྡད་དེ་འདུག་གོ། སངས་རྒྱས་ཨ་མ་ནུས་འགྲོ་གོ་མ་བབ། སངས་རྒྱས་ཨ་མ་དེ་ཨ་མ་ང་ནི་ཡང་དགོང་དག་དགོང་དག་བའི་ཆུ་མོ་མོ་ཞིམ་པོ་ཟིན་ས་གོ་ལ། ཏོག་ཏོག་གྱོན་ཏོག་ད་གོ་གའོ་འདྲེར་ས་མིན་ན་ར་ང་ནུས་འགྲོའི་ཆེད་དུ་ལས་ཡིན་པ། དེ་ལ་ཆེན་ཇུ་ད་གར་ཁིན་ལེས། སྤང་ལ་ཤ་ལེ་དུ་ཏོ་ད་སྤང་ལ་ཤ་ལེ། ཨ་མ་ཅེ་བ་གོ། ཨམ་པ་པི། ཨམ་པ་པི་ཆི། ཞེ་ནང་ཚ་ལ་ཁོ་རང་ཇ་ཆུ་ནང་ལ་སྤོ་ཡིས་ད་ངས་ཇ་ཁོ་ལ། Cheers. Cheers. ཝ་ཝ་ཝ། No, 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 no. སྐྱོབ་རེ་ཚུ་རེ་ད་ད་ད། ཨམ་པ་པི་ཨམ་པ་པི་པ་པི་ཅི་ད། ཨ་མ་ཡང་འཇོག་འཇོག་སྟེ་བྱ་མེད་ད་ད། ང་གཉིས་ཆ་ཡོད། བྱ་པ་ཏི་ཏི་ཞེ་དྲག་ཡོད་མ་རེད། བི་ཌིའོ་ནང་ལ་མང་པོ་མཐོང་རྒྱུ་ཡོད་རེད། བྱ་དཀར་པོ་དཀར་པོ་འདྲ་བོ་བྱས་མང་པོ་འོ་མ་ཡོད། བ་ལང་བ་ཕྱུགས་ཀྱི་འོ་མ་ཡོད། ད་འོ་མ་གཅིག་པོ་འཐུང་ནི་འགྲོ་མི་འདུག་དེ་བྱ་པ་ཏི་དང་ཅི་ནི་དེ་ཞིག་ལུང་། འཐུང་གིན་ད་སངས་རྒྱས་ནང་ལོགས་བླུག་གིན་ད་ཡང་། ཨ་ད་ཨ་མ་ནུས་འགྲོ་ལ། རྩེ་ནས་རྩེ་ར་སངས་རྒྱས། ཁ་ཅིག་ཡ་མ། ལག་པ་ལ་ག་རེ་ཨ་མ་བལྟས་ད། ཡ། ཡང་བླུགས་སོ། ཡང་བླུགས་སོ། ག་བ་བླུགས་ཡིན། ཡང་གཡུག་ཡིན་ནས། ཡ་ཡ་དེ་མཇལ་ཐུབ་ང་ནི། ཏུ་ཏུ་ཏུ། ཡ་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 ལེན་ཐུབ་ན་ལེན་ད་ཡ་མ་མ་ཡ་ལྟ་གོ་མ་མ་ཡ། ལེན་ལེན། ལེན་ཐུབ་དུ་ལྟ་བ་ད་ག་ལི་ག་ལི་ཏུ། ཡོད་མ་རེད། མེན་ཏོ་སེ་ཡོད་མ་རེད། ད་མ་གྲོད་ཁོག་ནང་ལ་ཕོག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 ་ཚལ་གྱི་རེད། ད་ཁྱེད་ཆུ་པུ་ར་ནང་ལ་གྲོད་ཁོག་ནང་ཆུ་པུ་ར། སངས་རྒྱས། ཁོལ་གྱི་རེད། ད་མ་ཁྱེད་གྲོད་ཁོག་ནང་ཆུ་པུ་ར་ཨ། ཨ། ཨ་རེད་མ། ཡ་མ་ད་ཁྱོད་སྣབས་ཕྱིས་དེ་སང་ཉིན་བཀྲུས་ཤོག་སང་ཉིན་ཡང་སྣབས་ཕྱིས་གཞན་པ་ཡོད་ཤག་སང་ཉིན་བུ་སུ་གང་མེད་ཟེར་གི་ཡ་མ། བསྟན་ཐུག་དེ། ཨ་མ་མང་པོ་ཟ་ཡོང་མ་རེད་ད། ཨ་མ་དང་གི་རྐང་གཅིག་སྤྲད་ས། Let it go. ད་འགྲིག་ཨ་མ་ད་འགྲིག་ལོ་ཨ་མ་དུ་ད་འགྲིག་སངས་རྒྱས་རེད། གཅིག་འགྲིག་གི་རེད་ཨ་མ། གཅིག་འགྲིག་གི་རེད་སངས་རྒྱས། ཨ་ཡོ་ཇ་གཅིག་བཏུང་ང་ར། ཡང་ཇ་གཅིག་བཏུང་ཇ་ལྷག་མ་ཚ་བོ་བཟོས་ཡང་། ནུ་ཊེ་ལ་འདིའི་ནང་ལ་བཟོ་དགོས་བསམ་སྟེ་ར་ཞིབ་ཞིབ། དེ་འཕྲོ་བརླག་འགྲོ་ཡོད་ཟེར་ཕིར་གྱི་མི་འདུག་འཐེན་ན། དེ་གྲི་གིས་གཏུབ་དགོས་ད། སངས་རྒྱས་ཚེ་རིང་ང་ནི་གི་ཝེཇ་མོག་མོག་འདི་ཕ་བསྡུས་མ་ཤེས་ན། ཁོ་གི་འདི་ད་ད་སངས་རྒྱས་ཟ་ཟ་མ་ཟ། ལྟོ་ད་ད་ངའི་ཆུ་བ་པང་གདན་གྱོན་ཁོ་གར་བཅུག་པང་གདན་བཀོད་ལ་འཁྱིལ་ལེས་ཁོ་ཨལ་མ་རི་ཁ་ཕྱིན་འདི་མ་ཁ་རག་རེད་ད། ཤ་ཤ་མ་མ་ཀ་མ་ཟེ་ཨ། ནོ་ནོ། ཨ་ཀར་ཛ་མ་མ་མ་ཆེ་ཡ་དེ་ང་ཉམ་ཆེ་ཛ་མ་མ་ལོ། ནོ་སངས་རྒྱས། དེ་དེ་ཀེ་ཀེ་དེ་འདྲི་ཡོད་ད་མ་ཆེ། ཨ་མ་པང་འདི་པི་ཁྱེར། ཨ་མ་པང་འདི་པི། ཨ་མ་པང་འདི་ཉིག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 ་མི་འདུག་ཨ་མ་སྐད་ཆ་འདི་པི་པི། པི་པི། ག་འདྲི་བྱེད་པ་འདི་པི། ད་ཚར་སོང་། ཨ་ཙི་སངས་རྒྱས་ཚེ་རིང་། དང་པོ་དང་དུ་ག་འདྲའི་འགྲོ་ཉེ་ཙ་བོ་ན་སངས་རྒྱས་ཟེར། ཡ་མོ་འདྲ་འདུག་སངས་རྒྱས་ཨ་ཙི་འདི་མོ་འདྲ་བཏང་ས་རེད་ཨ་མ་མ། ཨམ་ཆེ་རེད་ཨོ་མ་ཆེ་མ་ཆེ་ཕ་ཆེ། ཨམ་ཆེ་རེད་མ་མ་ཨམ་ཨམ། ཀུ་ཅི་མ་མ། ཨ་དེ་གུཌ་བོའི་ཨམ་ཆེ་ཨམ་ཆེ་ཨམ་ཆེ། ཨམ་ཆེ་ལ་ལ་མགྱོགས་པོ་མགྱོགས་པོ་ལི་ནས་ཨམ་ཆེ་ག་ཅི་སྟི་མ་ག་ར། ཕྲུ་གུ་དེ་འདྲ་ཉེ་ཙ་ག་འདྲ་ཡོང་ཉེ་ཙ་ཧོ་ན་བསམ་གི་འདུག་གང་ལ་མོ་ཊ་བཏང་འདྲ་མི་འདྲ་བྱེད་འདུག་དཀོན་མཆོག་གསུམ། ཡ། ད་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 ད། ཁ་ནང་བླུགས་ནས་བཞག་ལྟ་བུའི་ས་རེད། ཡ་མི་དེ་མ། ཟ་ན་ད་ཤིང་ཤ་ཡག་པོ། གཟུགས་པོ་ལ་ཡང་ཟ་གི་མ་རེད་བ། ད་ལྟ་ཞུ་ཁ་ནང་བླུགས་ག་བྱེད། མ་གཡུག་ད་མ་བེག། ཏོ་ཏོ་ཁྱིམ་གའོ་དྲན་ཁྱེད་ཨ། གའོ་དྲན་མ་མ། Are you wait do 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 do. ཡག་པོ་ཅིག་བཟོས་ཨ། མ་མ་ལེབ་ལེབ་བཟོས་སྤྲད་ཨ། བཟོས་ཡག་པོ་ཅིག་བཟོས་བཟོས་བཟོས། ལེབ་ལེབ་བཟོས་མ་བཟོས། ཨེ་འདྲ་བཟོས་བཟོས། ཨེ་འདྲ་ཅི། ཨེ་འདྲ་ཅི་ཨ་མ་ཁྱེད་རང་ཁྱེད་རང་ཨེ་འདྲ་ཅི་ཨ་མ་དེ། ཨེ་འདྲ་ཨེ་འདྲ་ཅི་ཨེ་འདྲ་ཨེ་འདྲ་ཅི། བཟོས་ཨ་མ་བཟོས། བཟོས་ཨ་མ་བཟོས། ཨ་མ་ང་གཉིས་དེ། གད་པ་ཟིན་འགྲོ་དུས་ད་ཨ་མ་ཞིག་མོ་མོ་བཟོས། ཟ། དེ་སྐྱིད་པོ་ཅིག་ཉལ་དགོས་ལ། ཡ། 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 ལེབ་ལེབ་བཟོས། ཨེ་འདྲ་ཅི། པགས་པའི་སྐམ་པོ་ཨེ་འདྲ་ཅི། ཡ། ཡ། ད་ལེབ་ལེབ་ཅི། ཡ། ན་པགས་པའི་སྐམ་པོ་མང་པོ་ཁྱེར་འགྲོ་ཡ་མ་རེད་ད་སངས་རྒྱས་མ་མ། ཤིང་ཤ་པ་ནིར་བན་གོ་བི་ཏིས་ཅིག་སན་ནོ། སངས་རྒྱས་མང་པོ་མ་ལས་མ་མ། ནང་པུ་ར་དཀར་པོ་བཟོ་རེ་ཡང་དུ་དུ། ཨ་མ་ངུ་ཡིན་ད་ཡང་སངས་རྒྱས། མ་ཅི་དང་། ཡ་ཁྱེད་རང་ག་ཅི་དྲག་ས་ར་དེ་ཕ་ཁྱེར། ད་ང་ནི་མོག་མོག་བཟོས་ཚར་ཡིན་པ་ལྟ་གོ་ཁ་ཅིག་ཏུ་ད། ཨལ་མ་རི་ཁ་ཆེ་པུ་ར་ཁ་བཅོས་ཆེ་ནང་ལོགས་ལ་སྔོ། ཏོ་ད། ད་ད་ཇུ་ཏ་གོན་ཅ་པལ་ཁྱེར་ནི་ལས་རྩེད་མོ་པུ་ར་བཀྲམ། ཏོ་ཏོ་ཏོ་ད་སུ་ག་འདྲ་གི་ཏོ་ད། ཨ་ཡོ་ད་ང་ནི་མོག་མོག་བཙུགས་ཤེས་ད། རྩ་ནས་བཙུགས་ཤེས་ང་རང་ཉིད་ལ། ང་ཚོ་གསུམ་ཁྱི་ལ་ཅིག་ཉི་མ་ཉིན་གང་ཡིན་འདྲི། མ་ཅི་ལབ་རྒྱུ་རྐྱང་རྐྱང་ཅི་མ་ཅི་ལབ་རྐྱང་རྐྱང་ཅི་ཨུལ་ཊ་རྐྱང་རྐྱང་སྟེ། ཐར་མོས་ཀྱི་ཁ་བཅོས་འདི་སྟོན་ད་འོ་འདི་རྩེད་མོ་རྩེ་དེ་ཤི། སངས་རྒྱས་མོག་མོག་ཡ་མི་ཡ་མི། དང་པོ་སངས་རྒྱས་ལ་སྤྲད་གོ་ཨ་མ་ཚ་བོ་ཚ་བོ། ཚ་བོ་ཚ་བོ་རེད་ཁོ་སབ་ཇི་ཟ་གི་མ་རེད་ད་ཡང་། པགས་པ་གཅིག་པོ་སྤྲད་གོ་ཁོ་ལ་ཡང་། ཡ་མ་མ་ཡ། སྣབས་ཏུ། ཡ་མི་དེ། ཨ་མ་མ་ཡ་མི་དེ། སངས་རྒྱས་ཡ་མི་ལ་ད། སངས་རྒྱས་ཡ་མི་ལ་ད། ཁྲེབ་ཏོ་ཡ་མི་མི་དེ། མི་འདུག་དོན་དུ་རེ་ཤི་ནམ་རྒྱུ་དོ་ད། ཁ་ནབ་ཙར། ཡ་མི་མི་དེ། ཝའོ་ང་ནི་བྲོ་བ་ཞིམ་པོ་འདུག་ཁ་ནང་ནས་དེ་སླུ་ཡིན་པ། ཚ་བོ་ཚ་རེད་དོ། ཟ་མ་ཟ། ཝའོ། ད་ཁ་ལག་ཟ་ཚར་ཡིན་བེ་བི་ང་ནི་ར། མོག་མོག་ཡོད་ཞིམ་པོ་ཆགས་ཤག་རྫུན་མ་ལབ་མེད་ད་ཡོད་ཞིམ་པོ་ཆགས་ཤག་འདི་ང་གཉིས་ཀྱི་བི་ལོག་རེད་དེ་རིང་། ཨ་མ་ཕྲུ་གུ་ཨ་མ་དང་བུ་ཚ། ཨ་མ་བུ་ཚ་གི་བི་ལོག་རེད། རེད་མ་མ་བཱའི་བཱའི་ལབ། བཱའི་བཱའི། ཚེ་རིང་ལབ། ཚེ་རིང་། གཉིས་རེད་གཉིས། ཡ་ཡ་དེ་དེ་རིང་ང་ཞིག་ད་ག་རང་ཡིན། བཱའི་བཱའི་ཚེ་རིང་།